ད་འདི་ནས་མར་དེ་ནས་སྡེ་ཚན་བདུན་པ་རེད། སྒོམ་ལམ་གྱི་ངོ་བོ་ཉིད་དུ་གྱུར་པའི་དེ་ནས་འཕགས་ལམ་ཡན་ལག་བརྒྱད་ཟེར་ད་དེ་སོང་རེད། དེའི་འོག་ཏུ་སྒོམ་པའི་ལམ་གྱི་ཚེ། ལམ་གྱི་ཡན་ལག་འཕགས་པའི་ལམ་གྱི་ཡན་ལག་རྣམས་ཏེ། དེ་དག་ཇི་ལྟར་རྣམ་པར་གཞག་ཅེ་ན། ཡོངས་སུ་གཅོད་དང་གོ་འབྱེད་དང་། རྣམ་གསུམ་གཞན་ཡིད་ཆེས་པར་བྱེད། མི་མཐུན་ཕྱོགས་ཀྱི་གཉེན་པོར་ནི། ལམ་གྱི་ཡན་ལག་དེ་བརྒྱད་དོ་ཞེས་བྱ་བ། ད་དེ་གསུངས་དུས་ཙང་ནས་འཕགས་ལམ་ཡན་ལག་བརྒྱད་ཀྱི་ནང་ནས། དེ་ནི་དང་པོ་ཡང་དག་པའི་ལྟ་བ་ཟེར་དེ་རེད། ཡང་དག་པའི་ལྟ་བ་ནི་ཡོངས་སུ་གཅོད་པའི་ཡན་ལག་སྟེ། འཇིག་རྟེན་ལས་འདས་པའི་རྗེས་ལས་ཐོབ་པ། འཇིག་རྟེན་པ་དེས་རང་གི་རྟོག་པ་ཡོངས་སུ་གཅོད་པ་བྱེད་པ་དང་། ད་འདི་ཡང་དག་པའི་ལྟ་བ་ཟེར་ཡ་འདི་མཉམ་གཞག་ཡེ་ཤེས་ཀྱི་ལྟ་བ་དེ་ལ་འགྲེལ་བཤད་རྒྱག་གི་ཡོད་མ་རེད། འདི་གཙོ་བོ་དེ་ག་ཟེར་ན་བྱང་ཆུབ་སེམས་དཔའི་དེ་ནས་སྒོམ་ལམ་གྱི་རྗེས་ཐོབ་ཀྱི་སྐབས་ཀྱི་དེ་ནས་ལྟ་བ་ཡང་དག་དེ་ལ་དེ་ནས་ཡང་དག་པའི་ལྟ་བ་གསུངས་པ་རེད། འདི་ལ་དེ་ནས་འདི་གཞུང་འདི་ནང་ལ་ག་རེ་ཐ་སྙད་བཏགས་ཟེར་ན་འཇིག་རྟེན་ལས་འདས་པའི་ཡང་འཇིག་རྟེན་ད་ལྟ་འདི་ལས་འདས་པའི་རྗེས་ལ་ཐོབ་པ་གསུངས་འདུག་དེ་གསུངས་དུས་ཙང་ནས་རྗེས་ཐོབ་དག་པ་བ་ཟེར་དེ་གི་འགྲེལ་བཤད་རྒྱབ་ཡོང་གི་ཡོད་རེད། མཁྱེན་བདེ་བ། དཔེར་ན་འཕགས་པ་རྣམས་ཀྱིས་དེ་ནི་ལྷག་པར་དུ་བྱང་སེམས་འཕགས་པ་འདྲ་ཅིག་ཡིན་ན་རྗེས་ཐོབ་དེ་ལ་རྗེས་ཐོབ་རྣམ་ཤེས་ཀྱི་ཆ་དང་རྗེས་ཐོབ་ཡེ་ཤེས་ཀྱི་ཆ་གཉིས་ཕྱེ་རྒྱུ་ཡོད་རེད། རྗེས་ཐོབ་རྣམ་ཤེས་ཀྱི་ཆ་ཟེར་དུས་ཙང་ནས་དེ་ནས་རང་གིས་སྔར་སྤངས་མ་ཟིན་པའི་གི་དེ་ནས་དེ་དང་དེ་སྤང་བ་སྤང་བྱ་དེ་ཚོ་ཚུར་མངོན་གྱུར་དུ་སྐྱེ་བསྡད་པའི་སྐབས་འདྲ་ཅིག་ཡིན་ན་རྗེས་ཐོབ་རྣམ་ཤེས་ཀྱི་ཆ་ཟེར་དགོས་རེད། དཔེར་ན་དེ་དང་དེ་གོ་རམས་པའི་གི་དབུ་མའི་ལྟ་བ་ངེས་ཟེར་ན་འདི་གསུངས་ཡོད་པ། ཕལ་ཆེར་དེ་ཚོ་ཡང་འདིར་སྦྱར་ཆོག་གི་རེད། ད་ལྟ་འདི་བྱང་ཆུབ་སེམས་དཔའ་ས་ལ་གནས་པ་ས་དང་པོ་གི་རྗེས་ཐོབ་ལ་གནས་པ་དེ་འདྲའི་གི་སྦྱིན་པ་གཏོང་ཡོང་བའི་ཚེ་ན། སྦྱིན་པ་བཏང་བ་དེ་ལ་འཁོར་གསུམ་རྣམ་པར་མི་རྟོག་པའི་ཤེས་རབ་ཀྱིས་རྩིས་ཟིན་བསྡད་པའི་གི་སྐབས་ཀྱི་སྦྱིན་པ་གཅིག་དང་། དེ་ནས་རྗེས་ཐོབ་ཀྱི་གནས་སྐབས་སུ་ད་ལྟ་ད་མཚན་འཛིན་དེ་ས་བདུན་པ་བརྒྱད་པ་བར་བདུན་པ་བར་དུ་སྤང་རྒྱུ་ལྷག་བསྡད་དུས་ཙང་ནས་མཚན་འཛིན་གྱིས་དེ་ནས་བཅིངས་ཡོང་བའི་སྐབས་ཀྱི་ད་ལྟ་འདི་སྦྱིན་པ་ཟེར་ནས་རིགས་གཉིས་ཡོང་གི་ཡོད་རེད། འདི་སོང་ས་དང་པོ་རྗེས་ཐོབ་གནས་སྐབས་སུ། འདི་ནང་བཞིན་དུ་ད་ལྟ་འདི་དཔེར་ན་གཞི་ཤེས་བཤད་ཡོང་བའི་སྐབས་ལ། དེ་ནས་ཕར་ཕྱིན་མངོན་རྟོགས་རྒྱན་གྱི་དངོས་བསྟན་གྱི་ལམ་ཆ་ཚང་དེ་བྱང་ཆུབ་སེམས་དཔའི་རྒྱུད་ལ་སྦྱར་བའི་དབང་དུ་བྱས་པ་ཡིན་ན། དེ་ནས་རིང་བའི་གཞི་ཤེས་ཟེར་ཡ་དེ་དང་མི་མཐུན་པའི་ཕྱོགས་ཀྱི་གཞི་ཤེས་ཟེར་ཡ་དེ་གཙོ་བོ་བྱང་ཆུབ་སེམས་དཔའི་གི་རྗེས་ཐོབ་ཀྱི་སྐབས་སུ་ཡོད་པའི་གི་གཞི་ཤེས་དེ་ཚོ་ལ་དེ་ནས་ཡང་གཞི་ཤེས་ཀྱི་རིགས་ཁ་ཤས་རིང་བའི་གཞི་ཤེས་དང་དེ་ནས་མི་མཐུན་པའི་གཞི་ཤེས་ཟེར་ནས་ཆགས་ཡོང་གི་ཡོད་རེད་བ། དེ་ནས་མཚན་མར་མི་གོ་ནས་ཐ་མ་ཡིན་པའི་རིང་བ་དང་སོགས་བྱང་ཆུབ་སེམས་དཔའི་གི་ད་བྱང་སེམས་འཕགས་པ་དེ་ཚོ་རྗེས་ཐོབ་གནས་སྐབས་སུ་མཚན་འཛིན་གྱིས་བཅིངས་བསྡད་པའི་གི་སྐབས་འདྲ་བོ་དེ་ལ་ཡིན་ན་དེ་ནི་ད་ལྟ་འདི་རང་གི་རྒྱུད་ཐོག་ཏུ་མཚན་འཛིན་འདྲེན་ངེས་སུ་གྱུར་པའི་དེ་ནི་གཞི་ཤེས་གང་ཡིན་པ་དེ་ལ་རིང་བའི་གཞི་ཤེས་ཟེར་ནས། འོ་ད་དེ་འདྲས་གསུངས་པ་ནང་བཞིན་ཡིན་དུས་ཙང་ནས་དེ་ནི་བྱང་སེམས་འཕགས་པའི་གི་རྗེས་ཐོབ་དེ་ལ་ས་རང་རང་སོ་སོ་གི་དེ་ནི་ཅིག་གོང་ས་གོང་མའི་གི་སྤང་བྱ་མངོན་དུ་གྱུར་བསྡད་པའི་གི་ཆ་གཅིག་དང་། དེ་ནི་ད་ལྟ་འདི་མཉམ་གཞག་གི་ལྟ་བའི་གི་རྩིས་ཟིན་བསྡད་པའི་གི་རྗེས་ཐོབ་ཟེར་ན་དེ་ནི་རིགས་གཉིས་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་ད་ལྟ་འདི་མཉམ་གཞག་གི་ལྟ་བའི་རྩིས་ཟིན་བསྡད་པའི་གི་རྗེས་ཐོབ་དེ་ཡིན་དགོས་རེད། དེ་ལ་དེ་ནི་རྗེས་ཐོབ་ཡེ་ཤེས་ཀྱི་ཆ་ཟེར་གྱི་ཡོད་རེད། ཡང་ན་དེ་ལ་དེ་ནི་རྗེས་ཐོབ་དག་པ་བ་ཟེར་གྱི་ཡོད་རེད། འགྲིག་སོང་། རྗེས་ཐོབ་དེ་ལ་རྗེས་ཐོབ་དག་པ་བའམ་རྗེས་ཐོབ་མ་དག་པ་ཟེར་རྣམ་པ་གཉིས་ཕྱེ་ན་འགྲིག་གི་རེད། ཡང་ན་རྗེས་ཐོབ་དེའི་མཁྱེན་པ་དེ་ལ་ཕར་སྦྱར་སོང་བ་ཡིན་ན་རྗེས་ཐོབ་རྣམ་ཤེས་ཀྱི་ཆ་དང་རྗེས་ཐོབ་ཡེ་ཤེས་ཀྱི་ཆ་ཟེར་ནས་རྣམ་པ་གཉིས་ཡོད་པ་རེད། དེ་ཡིན་དུས་ཙང་ན་ད་ལྟ་དེ་ཡང་དག་པའི་ལྟ་བ་ཟེར་ཡ་འདི་རྗེས་ཐོབ་ཡེ་ཤེས་ཀྱི་ཆ་ནས་བཞག་པ་དེ་རེད་ཟེར་གྱི་ཡོད་རེད། དེ་ག་ཟེར་ན་ཡོངས་སུ་གཅོད་པའི་གི་ཡན་ལག་སྟེ། ག་རེ་ཡོངས་སུ་གཅོད་རེད་ཟེར་ན་མཉམ་གཞག་གི་གནས་སྐབས་སུ་གང་རྟོགས་པའི་གི་ལྟ་བ་དེ་ཉིད་དེ་ནི་རྗེས་ཐོབ་ཀྱི་གནས་སྐབས་སུ་ད་ངེས་ཤེས་འདྲེན་ནས་འོ་ད་དེ་དང་དེ་ལྟ་བུའོ་བསམ་པའི་ངེས་པ་དེ་འདྲེན་ཡོང་གི་ཡོད་རེད། དཔེར་ན་ཁ་སང་གོང་དུ་ང་ཚོ་འདི་སྐབས་སུ་བཤད་སོང་། སྤང་བྱའི་སྒྲིབ་པ་དེ་ཕར་གྲོལ་ཡོང་དུས་ཙང་ནས་ངེས་ཤེས་འདྲེན་ཚུལ་སྒོ་ནས་ས་རང་རང་ལ་དེ་ནས་ངོ་བོ་ལ་ཆོས་དབྱིངས་རྟོགས་ཚུལ་ལ་ཁྱད་པར་མེད་པ་ཡིན་ན་རྗེས་ཐོབ་གནས་སྐབས་སུ་ངེས་ཤེས་འདྲེན་ཚུལ་མ་འདྲ་བ་མ་འདྲ་བ་ཡོད་བཤད་སོང་། དེ་འདྲ་བོ་རྗེས་ཐོབ་ངེས་ཤེས་ཀྱི་ཆ་གང་ཡིན་པ་དེ་ལ་དེ་ནི་ཡང་དག་པའི་ལྟ་བ་ཟེར་གྱི་ཡོད་ད། ཡན་ལག་སྟེ་འཇིག་རྟེན་ལས་འདས་པའི་རྗེས་ལས་ཐོབ་པ་འཇིག་རྟེན་པ་དེས་རང་གི་རྟོག་པ་ཡོངས་སུ་གཅོད་པ་དང་། དེ་ནས་དེ་བཞིན་དུ་ཡང་དག་པའི་རྟོག་པ་དང་ཡང་དག་པའི་ངག་གཉིས་པོ་དེ་ག་ཟེར་ན་གཞན་ལ་གོ་བར་བྱེད་པའི་ཡན་ལག་རེད་གསུངས་པ་རེད། ད་ལྟ་ཡང་དག་པའི་ལྟ་བ་དེ་ཡོངས་སུ་གཅོད་པར་བྱེད་པའི་ཡན་ལག་གསུངས་སོང་། མཉམ་གཞག་གིས་གང་རྟོགས་པའི་གི་དོན་དེ་ཉིད་ད་ད་དུང་ཅིག་ངེས་པ་བརྟན་པོར་འདྲེན་པར་བྱེད་པའི་ཡན་ལག་དེ་ལ་ཡང་དག་པའི་ལྟ་བ་ཟེར་ནས་བཤད། དེ་ནས་ད་ལྟ་འདི་ཡང་དག་པའི་རྟོག་པ་དང་ཡང་དག་པའི་ངག་ཟེར་ཡ་འདི་གཞན་ལ་ཕར་གོ་བར་བྱེད་པའི་ཡན་ལག་ཟེར་དེ་རེད། དེ་བྱས་ནས་འདི་སྐོར་ལ་ངས་ཁ་སང་ཅིག་ཞུས་ཡིན་བསམ་སོང་། འདི་ཡང་དག་པའི་རྟོག་པ་ཟེར་ཡ་འདི་ཁ་ཤས་ཀྱིས་ས་ར་ལ་ལྟ་ན་རྟོག་ག་ས་རྟོག་ཡོང་མཁན་ཅིག་འདུག་བ། དེ་མ་རེད། འདི་ན་ས་མེད་མཁན་དེ་རེད། ས་མེད་མཁན་དེ་ཡིན་དུས་ཏག་ཏག་ཆགས་རེད། གོ་བྱེད་ཡིན་ཟེར་ཡ་དེ། ག་རེ་ཟེར་ན་འདིའི་རྟོག་པ་འདི་དེ་ནས་ཡུལ་ལ་ཞིབ་འཇུག་བྱེད་པའི་གི་བློ་དེ་ལ་རྟོག་པ་ཟེར་གྱི་རེད། དཔེར་ན་མཛོད་ཀྱི་གནས་སྐབས་སུ་རྟོག་དང་དཔྱོད་པ་རྩིང་ཞིབ་གཉིས་ཟེར་ནས་བཤད་རེད་བ། རྟོག་དང་དཔྱོད་པ་རྩིང་ཞིབ་གཉིས། རྟོག་དང་དཔྱོད་པ་རྩིང་ཞིབ་གཉིས་ཟེར་ཡོང་དུས་ཙང་ནས་ཡུལ་ལ་དེ་ནས་རགས་པའི་གི་ཞིབ་འཇུག་བྱེད་མཁན་གྱི་བློ་དེ་ལ་རྟོག་པ། ཕྲ་བའི་གི་ཞིབ་འཇུག་བྱེད་མཁན་དེ་ལ་དཔྱོད་པ་ཟེར་ཡོང་དུས་ཙང་ནས་ད་ལྟ་འདི་གཙོ་བོ་དེ་ནས་རགས་པའི་གི་ཞིབ་འཇུག་བྱེད་པའི་རྟོག་པ་དེ་ནང་ན་ཡང་ལྷག་པར་དུ་རྗོད་བྱེད་ཀྱི་སྒྲ་ཀུན་ནས་སློང་བར་བྱེད་པའི་ཀུན་སློང་གི་རྟོག་པ་དེ་ལ་གོ་དགོས་རེད། མཁྱེན་སོང་། དཔེར་ན་ད་ལྟ་འདི་བསམ་གཏན་གཉིས་པ་ཡན་ཆད་ལ་རྟོག་དཔྱོད་ཡོད་མ་རེད། དེ་མེད་ཡོང་དུས་ཙང་ནས་བསམ་གཏན་གཉིས་པ་ཡན་ཆད་ལ་དེ་ནས་ད་ལྟ་འདི་སྒྲ་མེད་ཟེར་བཤད་རེད་བ། ཁ་སང་གི་མ། འདི་མངོན་པ་མཛོད་ནང་ལ། ཁ་སང་རང་རྗོད་བྱེད་ཀྱི་ཀུན་ནས་སློང་བར་བྱེད་པའི་ཀུན་སློང་གི་རྟོག་པ་དེ་ཡོད་མ་རེད། འོ་དེ་འདྲས་གསུངས་ཡོང་གི་ཡོད། དེ་བྱེད་དུས་ཙང་ནས་དེ་ནང་བཞིན་རེད། ད་ལྟ་འདི་ཡང་དག་པའི་གི་རྟོག་པ་ཟེར་ཡ་འདི་དེ་ནས་ད་ལྟ་འདི་ད་ཡུལ་གྱི་གནས་ཚུལ་ལ་དཔྱོད་པའི་གི་རྟོག་པ་འོ་དེ་འདྲ་ཅིག་ཡིན་དགོས་རེད། དེ་ཡིན་དུས་དེ་འདྲ་བོ་ཡང་དག་པའི་རྟོག་པ་དེ་དང་། དེ་ནས་ཡང་དག་པའི་གི་ངག་དེ་རྣམ་པ་གཉིས་པོ་དེ་གཞན་ཕ་རོལ་པོ་ལ་ཡང་དག་པའི་གི་ལྟ་བའི་གི་དོན་དེ་ཉིད་གོ་བར་བྱེད་པའི་ཡན་ལག་རེད་གསུངས་པར་གོ་བྱེད་ཀྱི་ཡན་ལག་སྟེ། ད་གོ་བྱེད་ག་འདྲས་ཆགས་ཡོང་གི་ཡོད་རེད་ཟེར་ན། རྟོག་པ་དེ་གིས་ཀུན་ནས་སློང་ཡོང་གི་ཡོད་རེད། དེའི་ཀུན་ནས་སློང་ཀུན་སློང་དེའི་ཐོག་ནས་དེ་ནས་ཁ་ནས་མར་ངག་གི་ཐོག་ནས་གཞན་ལ་ཕར་འགྲེལ་བཤད་རྒྱབ་ཡོང་གི་ཡོད་རེད། ལྟ་བའི་གི་དོན་དེ། འོ་དེ་འདྲ་ཡིན་ཙང་གཉིས་པོ་དེ་གོ་བར་བྱེད་པའི་ཡན་ལག་ཡིན་གསུངས་ཡོད་རེད། ད་འདི་ནང་ལ་ད་ལྟ་འདི་གོ་བྱེད་ཀྱི་ཡན་ལག་ཡིན་གསུངས་འདུག་བ། གཉིས། ཡང་དག་པའི་རྟོག་པ་དང་ཡང་དག་པའི་ངག་གཉིས་གོ་བྱེད་ཀྱི་ཡན་ལག་བཤད་རེད། ཨེ་འདྲ་བྱས་ནས་བཤད་ཡོང་དུས་ཙང་ན་ཡང་དག་པའི་ངག་དེ་ལས་ཀ་གཉིས་ཡོད་རེད། ད་ལྟ་གོ་བྱེད་ཀྱི་ཡན་ལག་ཡིན་གསུང་ཡ་གཅིག་དང་། དོ་ཚིགས་འོག་ནས་གཞན་ཡིད་ཆེས་པར་བྱེད་པའི་ཡན་ལག་ཟེར་ཡ། ད་དེ་གཉིས་ཀྱི་ནང་ལ་ངག་དེ་གཉིས་ཀ་ནང་ལ་འདུ་ཡོང་གི་ཡོད་རེད། མངོན་པ་ཀུན་བཏུས་ཀྱི་སྐབས་འདྲ་ཅིག་ཡིན་ན་འདི་གསུངས་འདུག་མངོན་པ་ཀུན་བཏུས་ཀྱི་རྩ་བའི་ནང་ལ། ད་ལྟ་འདི་ཡང་དག་པའི་རྟོག་པ་དེ་གོ་བར་བྱེད་མཁན་དེ་རེད། དེ་ནས་གོ་བྱེད་ཀྱི་ད་ཀུན་སློང་རྟོག་པ་དེ་གིས་ཀུན་ནས་བསླངས་ནས་གཞན་ལ་ཕར་གོ་བརྡ་སྤྲོད་མཁན་གྱི་ངག་ཚིག་དེ། དེ་ནས་གཞན་ཡིད་ཆེས་པར་བྱེད་པའི་ཡན་ལག་རེད་ཟེར་ན་མ་གཏོགས་ཡང་གོ་བྱེད་ནང་ལ་བཏང་ཡོད་མ་རེད། གོ་བྱེད་དེ་ལ་རྟོག་པ་གཅིག་པུ་སྦྱར་འདུག་འདི་སོང་དེ་ཡིན་དུས་ད་གཞུང་གཉིས་ཏོག་ཙམ་མ་འདྲ་བ་འདུག་ཡིན་ན་ད་ལྟ་འདི་ནས་སྦྱར་བ་ནང་བཞིན་བྱས་ན་དེ་ནས་ཡང་དག་པའི་ངག་དེ་སྡེ་ཚན་གཉིས་ནང་བཏང་དགོས་རེད། ད་ལྟ་འདི་ནས་གོ་བྱེད་ཀྱི་ཡན་ལག་ཡང་རེད་ངག་དེ། དེ་ཙམ་མ་ཟད་ངག་དེ་འོག་གི་དེ་ནས་ད་ལྟ་འདི་གཞན་ཡིད་ཆེས་པར་བྱེད་པའི་ཡན་ལག་ནང་ལ་ཡང་ཚུད་ཀྱི་ཡོད་རེད། འོ་དེ་ནས་གོ་བར་བྱེད་པ་དང་། དེ་ནས་ཡང་དག་པའི་ངག་དང་ཡང་དག་པའི་ལས་ཀྱི་མཐའ་དང་ཡང་དག་པའི་འཚོ་བ་ཟེར་ཡ་ད་དེ་འདྲ་བོ་རྣམ་པ་གསུམ་པོ་དེ། གཙོ་བོ་དེ་ནས་གཞན་ཡིད་ཆེས་པར་བྱེད་པའི་གི། འོ་དེ་ནི་ད་ལྟ་འདི་དག་ཡན་ལག་རེད་གསུངས་པ། ད་གཞན་ཡིད་ཆེས་པར་བྱེད་པ་ག་འདྲས་བྱས་ནས་བྱེད་ཀྱི་རེད་ཟེར་ན། དཔེར་ན་ཡང་དག་པའི་ངག་ཟེར་དུས་ཙང་ནས་དེ་ནི་དངོས་གནས་ཅིག་སོ་སོ་ལ་དེ་ནི་ལྟ་བ་ཕུན་སུམ་ཚོགས་པ། སྤྱོད་པ་ཕུན་སུམ་ཚོགས་པ། ཉམས་ལེན་ཕུན་སུམ་ཚོགས་པ་ཅིག་ཡོད་པ་ཡིན་ན། དེ་འདྲའི་གི་ལྟ་བ་དེ་ཚོ་དེ་གཞན་ཕ་རོལ་པོ་ལ་ཕར་གོ་བརྡ་སྤྲད་པར་བྱེད་པའི་གི་ངག་དེ་ལ་ཡང་དག་པའི་ངག་གསུངས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དེ་འདྲའི་གི་དེ་ནི་ངག་དེ་གི་ལྟ་བ་རྣམ་པར་དག་པ་གཞན་ལ་ཕར་རིག་པར་བྱེད་ཡོང་དུས་ཙང་ནས་དེ་དེའི་རྒྱུ་མཚན་གྱི་སྒོ་ནས་ད་ལྟ་འདི་ཡང་དག་པའི་ངག་དེ་དེ་ནི་གཞན་ལ་ད་ལྟ་འདི་གཞན་ཡིད་ཆེས་པར་བྱེད་པའི་ཡན་ལག་རེད་གསུངས་པ་རེད། ད་ཡིན་ན་ཡང་ཅིག་ཁ་ནས་ལྟ་བ་བཤད་བསྡད་པ་ཙམ་གྱི་སྒོ་ནས་གཞན་ཡིད་ཆེས་སོང་དེ་དཀའ་ལས་ཁག་པོ་རེད་བ། ཡིན་ན་ཡང་ད་གཞན་ཡིད་ཆེས་པར་བྱེད་ཀྱི་རེད་གསུངས་པ། ད་ང་ཚོ་ནམ་རྒྱུན་མང་ཆེ་བ་དེ་སྒྲ་ཡི་རྗེས་སུ་འགྲོ་གི་རེད་བ། ཅིག་འུར་འདྲ་བོ་ཅིག་རྒྱབ་ཡོད་དུས་ཙང་ནས་ཁོ་ཡིད་ཆེས་འགྲོ་གི་རེད། ད་ད་ལྟ་འདི་ཡང་དག་པའི་ངག་དེ་འུར་གྱི་བདག་ཉིད་ཅིག་དང་མ་རེད། གང་ཟག་ཁོ་རང་ཡང་དག་པའི་ངག་སྨྲ་མཁན་དེ་གི་རྒྱུད་ལ་ལྟ་བ་ཡང་དག་པ་ཅིག་ཡོད་རེད། དེ་ཡོད་ཡོང་དུས་ཙང་ནས་དེ་འདྲའི་གི་ལྟ་བ་དེ་ངོ་སྤྲོད་པར་བྱེད་པའི་གི་ཐབས་ལམ་དང་གཞན་དག་གིས་ཡང་འོ་ད་དེའི་རྒྱུད་ལ་དངོས་གནས་ལྟ་བ་ཡང་དག་པ་ཅིག་ཡོད་ས་རེད་ད་ཟེར་ནས་གཙོ་བོ་དང་པོ་ཚིག་ལ་བརྟེན་ནས་ཡིད་ཆེས་དགོས་རེད་བ། ང་ཚོ་མང་ཆེ་བ་སྒྲ་ཡི་རྗེས་འབྲང་རེད་བ། འོ་དེ་རེད། འཇིག་རྟེན་རྣམས་ནི་གྲགས་པའི་རྗེས་སུ་འབྲང་གསུངས་རེད། འོ་དེ་འདྲ་ཡིན་དུས་ཙང་ནས། གཞན་ཡིད་ཆེས་པར་བྱེད་པ་ད་ག་རེ་འདུག་འོ་དེ་འདྲ་ཡིན་དུས་ཙང་ནས་གཞན་ཡིད་ཆེས་པར་བྱེད་ཚུལ་འདྲ་བོ་དེ་ངག་གི་དེ་ནས་ལྟ་བ་རྣམ་པར་དག་པ་དེ་གཞན་ལ་ཕར་རིག་པར་བྱེད་ཡོང་དུས་ཙང་ནས་གཞན་ཡིད་ཆེས་པར་བྱེད་པ་གཅིག་རེ་ཆགས་ཡོང་གི་ཡོད་རེད། དེ་ནང་བཞིན་དུ་དེ་ནས་ད་ལྟ་འདི་ཡང་དག་པའི་ལས་ཀྱི་མཐའ་ཟེར་ཡ་དེ་གི་ང་ཚོ་ཅིག་ད་ལས་ཀ་སྤྱོད་པ་སྡུག་ཅག་དེ་སྤང་བ་དེ་རེད། སྤྱོད་པ་ག་རེ་ཡིན་ན་ཞི་ཞིང་དུལ་བ། འོ་ད་དེ་འདྲའི་གནས་པ་དེ་ལ་ཡང་དག་པའི་ལས་ཀྱི་མཐའ་ཟེར་གྱི་ཡོད་རེད། དེ་བྱེད་དུས་ཙང་ནས་ལས་མཐའ་ལོག་པ་དང་ལས་མཐའ་མ་ལོག་པ་ཟེར་ཡ་ཞིག་འདུག་བ། ནམ་རྒྱུན་མི་ཁོམ་པའི་གནས་བཤད་ཡོང་དུས་ཙང་ནས་ལས་ཀྱི་མཐའ་ལོག་པ་ཟེར་བཤད་ཀྱི་རེད་བ། ལས་མཐའ་ལོག་པ་ཟེར་དུས་ག་རེ་ཟེར་གྱི་རེད། མཚམས་མེད་ཀྱི་ལས་མ་བྱས་པ་འདྲ་བོ་ཞིག་བཤད་ཀྱི་ཡོད་བ། ད་དེ་གཙོ་བོ་རེད་མ་གཏོགས་པའི་སྤྱིར་བཏང་གི་སྤྱོད་པ་སྡུག་ཅག་ཅིག་ཡོད་ན་ལས་མཐའ་ལོག་ཏུ་ཡོད་རེད་དེ། ད་སྤྱི་ཚོགས་གང་དང་གང་ནང་ཡིན་ན་ཁོ་རང་གི་དེ་ནས་ཅིག་སྤྱི་ཚོགས་དེ་དང་མཐུན་པའི་སྤྱོད་པ་ཅིག་མེད་སོང་བ་ཡིན་ན་དེའི་སྤྱི་ཚོགས་དེ་གི་ར་བ་ནས་ཕར་ཏོག་ཙམ་སོ་སོ་གཅིག་པུ་ཕྱི་ལོགས་ཐོན་བསྡད་པ་འདྲ་བོ་ཅིག་ཡོད་རེད། དེ་དུས་ལས་ཀྱི་མཐའ་ལོག་ཏུ་ཡོད་རེད། ད་ལས་ཀྱི་མཐའ་མ་ལོག་པ། ཁོ་ཅིག་དངོས་གནས་སྤྱོད་པ་ཡིད་དུ་འོང་བ་ཅིག་དང་སྤྱོད་པ་ཞི་ཞིང་དུལ་བ་ཅིག་ཡོད་སོང་བ་ཡིན་ན། དེ་གི་དེ་ནི་ད་ལྟ་འདི་གང་ཟག་ཕ་རོལ་པོ་གཞན་རྣམས་དེ་ནི་ཡིད་ཆེས་པར་བྱེད་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་ཡང་དག་པའི་ལས་ཀྱི་མཐའ་གང་ཡིན་པ་དེ་གི་ད་ཅིག་སྡིག་པ་མི་དགེ་བའི་ཆོས་ལ་སོགས་པ་མི་སྤྱོད་པ་ཡིན་དུས་ཙང་ནས་དེའི་སྒོ་ནས་དེ་ནི་གཞན་ཡིད་ཆེས་པར་བྱེད་པའི་ཡན་ལག་ཅིག་ཆགས་ཡོང་གི་ཡོད་རེད། དེ་ནས་དེ་ནང་བཞིན་དུ་ད་ལྟ་འདི་ཡང་དག་པའི་གི་འཚོ་བ་ཟེར་ཡ་དེ་རེད། ད་ཡང་དག་པའི་འཚོ་བ་ཟེར་ཡ་དེ་ལོག་འཚོ་དང་བྲལ་བ་ཟེར་ཡ་དེ་རེད། ལོག་པའི་འཚོ་བ་དང་བྲལ་ཟེར་ཡོང་དུས་ཙང་ནས། དེ་ནི་ང་ཚོ་ལོག་འཚོ་དེ་ལ་ཁ་སང་ངས་ཞུས་སོང་ཞུས་མ་སོང་། ལོག་པའི་འཚོ་བ་དེ་ལ་ལོག་འཚོ་ལྔ་ཡོད་རེད་བ། ཁ་གསག་གི་ལོག་འཚོ། ཚུལ་འཆོས་ཀྱི་ལོག་འཚོ། གཞོགས་སློང་གི་ལོག་འཚོ། བརྙས་ཚོར་གྱི་ལོག་འཚོ། ཐོབ་འཇལ་གྱི་ལོག་འཚོ་ཟེར་ན་ད་སྤྱི་ཡོངས་ཀྱི་མདོ་ནང་ལ་ལོག་འཚོ་རྣམ་པ་གསུམ་ཟེར་ནས་གསུངས་ཡོང་འདུག་བ། ལོག་འཚོ་ལྔ་ཟེར་ནས་གསུངས་ཡོང་འདུག་བ། དེ་བྱེད་དུས་ཙང་ནས་ཁ་གསག་ཟེར་དུས་ཙང་ནས་ད་ཅིག་ཀུན་སློང་དེ་ཡང་ཅིག་གཞན་གྱི་ལག་ནས་ཚུར་རྒྱུ་ནོར་ལོངས་སྤྱོད་ཡིན་ན་རེད། ཡང་ན་ཐོབ་དང་གོ་ས་ཡིན་ན་ཅིག་ང་ཚོ་ལེན་དགོས་འདུག་ང་ལ་ཐོབ་དགོས་འདུག་བསམ་པའི་ཀུན་སློང་ཁྱེར་ནས་དེ་ནས་དེ་ཐོབ་ཡག་ཆེད་དུ་ད་དཔེ་ཁ་བདེ་བོ་བྱས་ནས་བཤད་བསྡད་པ་དེ་ལ་དེ་ནས་ཁ་གསག་གི་ལོང་ཚོར་ཟེར་གྱི་ཡོད་རེད། དེ་ལ་དེ་ནས་ཐོབ་བསྡད་པ་དེ་ཚོ་ཚང་མ་དེ་ལོང་ཚོར་རེད། ཁ་གསག་གི་ལོང་ཚོར་རེད། དེ་ནས་དེ་བཞིན་དུ་ད་ལྟ་འདི་ཚུལ་འཆོས་ཟེར་དུས་ཙང་ནས་ཡང་ཀུན་སློང་ད་ལྟ་དེ་ག་རང་རེད། རྙེད་པ་བཀུར་སྟི་གྲགས་པ་ལ་སོགས་པ་ཐོབ་ཡག་ཀུན་ནས་བསླངས་ནས། དེ་ནས་ཅིག་སྤྱོད་པ་ཞི་ཞིང་དུལ་བ་བྱེད་དེ་ཡང་འདྲ་བོ་ཞིག་ད་ངེས་འབྱུང་གི་བསམ་པས་ཀུན་ནས་བསླངས་ནས་སྤྱོད་པ་ཞི་ཞིང་དུལ་བ་བྱེད་ན་ནི་ཚུལ་མཐུན་རེད་བ། དེ་མ་ཡིན་པ་དེ་ནས་ཅིག་མ་ཡིན་པ་ལ་ཡིན་མདོག་མདོག་བྱེད་དེ་ཡང་འདྲ་བོ། ད་དེ་ཚོ་དེ་འདྲ་ཅིག་ཡིན་ན་ནི་ཀུན་སློང་ཐམས་ཅད་འདི་འཇིག་རྟེན་ཆོས་བརྒྱད་ཀྱི་ཀུན་སློང་འདྲ་བོ་ཅིག་གི་ཐོག་ནས་དེ་ནས་ཚུལ་འཆོས་བྱེད་བསྡད་པ་ཡིན་ན་དེ་དེ་ནས་དེ་དང་དེ་ཡང་ལོང་ཚོར་ཅིག་ཆགས་ཡོང་གི་ཡོད། དེ་སྒོ་ནས་ཐོབ་བཞག་པའི་དངོས་པོ་ཚང་མ་དེ་ལོང་ཚོར་རེད་གསུང་གི་ཡོད་རེད། ཚུལ་འཆོས། དེ་ནས་ད་ལྟ་འདི་ད་ཁ་གསག་ཚུལ་འཆོས་གཞོགས་སློང་ཟེར་ཡས་རེད། གཞོགས་སློང་ཟེར་ཡོང་དུས་ཙང་ནས་ང་ཚོ་དངོས་སུ་ང་ལ་སྤྲད་རོགས་བྱེད་ཟེར་ནས་མ་ལབ་ནས་ཅིག་གོ་རྒྱུ་སྤྲད་ནས་དེ་ནས་སློང་བ་ཐོབ་པར་བྱེད་པ། དཔེར་ན་དེ་ནས་སྦྱིན་བདག་འདྲ་བོ་ཅིག་སླེབས་ཡོང་དུས་དེའི་ལག་པ་ལ་ད་ཅིག་དངུལ་དང་ད་ཅིག་ཟས་གོས་གནས་མལ་ག་རེ་ཡོད་པ་ཡིན་ན་ཡང་དེ་ང་རང་སློང་ཡག་གི་ཀུན་ནས་བསླངས་པའི་སྒོ་ནས་མི་གཞན་དག་གིས་སྦྱིན་པ་བཏང་སའི་སྐོར་འགྲེལ་བཤད་རྒྱག་ཡག་ད་སྔོན་མ་དེ་ནས་ཡང་དེ་ནས་ཕྱི་རྒྱལ་མི་ཅིག་ལ་ད་དེ་གི་སྦྱིན་པ་ཞིག་བཏང་ས་ཁོ་རང་ལག་པ་ལ་ཡོད་པ་གང་ཡོད་པ་ཚང་མ་དེ་ང་ཚོར་སྤྲད་སོང་། མི་དེ་གི་བསོད་ནམས་ཀྱི་ཚོགས་བསགས་སོང་ཟེར་ནས་ད་འདྲ་མི་འདྲ་བཤད་ཡག་ཅིག་ཡོད་རེད་བ། དེ་ཚོ་འདྲ་འདྲ་བྱས་ན་གཞོགས་སློང་རེད། ཁོ་དངོས་སུ་ང་ལ་ཁྱེར་ཤོག་ཟེར་གྱི་ཡོད་མ་རེད་བ། ད་སྔོན་མ་དེ་འདྲ་བྱས་སོང་ཁྱོད་རང་དེ་ང་ལ་ཁྱེར་ཤོག་ཟེར་ཡག་འགྲོ་གི་ཤུགས་ལ་གོ་འགྲོ་གི་རེད་བ། དེ་ལ་གཞོགས་སློང་ཟེར་གྱི་རེད། གཞོགས་སློང་སྒོ་ནས་ཐོབ་པའི་ལོང་ཚོར་ཟེར་གྱི་རེད། དེ་ཐོབ་ན། ད་མ་ཐོབ་ན་ནི་ཁོང་ང་ཆར་ཙམ་ཆགས་འགྲོ་གི་རེད་བ། འོ་ཡ། དེ་ནས་ད་ལྟ་འདི་ད། རྙེད་ཚོལ་ཟེར་གྱི་རེད་བ། རྙེད་ཚོལ་ཟེར་ཡོང་དུས་ཙང་ནས་རྙེད་པས་རྙེད་པ་ཚོལ་བ་ཟེར་གྱི་རེད། ད་ལོ་སྔོན་མ་འདྲ་བོ་ཅིག་ལ་ང་ལ་མི་གཅིག་གིས་དེ་ནི། དངོས་པོ་ག་འདྲའི་འདྲ་བོ་ཅིག་ཡིན་ན་ཅིག་སྤྲད། ད་ད་ལོ་ཡང་ང་དེ་འདྲ་བོ་ཅིག་བཀོག་དགོས་བསམ་ན། ད་ལོ་སྔོན་མ་ཁྱོད་རང་ང་ལ་སྨན་ཡང་ན་ཅིག་ཟས་ཡང་ན་གོས་དེ་འདྲ་ཅིག་སྤྲད་སོང་། ད་དེ་གི་ཕན་ཞེ་པོ་ཐོགས་སོང་། ད་ལོ་དགུན་ཁ་དེ་སེམས་ཁྲལ་ཁྱོན་ནས་བྱུང་མ་སོང་། ད་ཡང་སང་ཉིན་གཞུག་མ་དགུན་ཁ་ད་ག་རེ་ཅིག་ལྟ་ཡི་ལྟ་ཡི་ཡིན་ད་ཟེར་གྱི་བཟོ་འདྲ་བོ་བྱེད་དུས་ཙང་ནས་ལོ་སྔོན་མ་ཐོབ་པའི་གི་རྙེད་པ་དེ་གིས་ད་དུང་རྙེད་པ་གཞན་དག་ཅིག་ཚོལ་བ་དེ་ལ་རྙེད་པས་རྙེད་པ་ཚོལ་བ་ཟེར་གྱི་ཡོད་རེད། ཚིག་དེ་ཡག་པོ་འདུག་རྙེད་ཚོལ། དེ་ནས་ཐོབ་འཇལ། ཐོབ་འཇལ་ཟེར་ཡོང་དུས་ཡང་དཔེར་ན་ཅིག་སྦྱིན་བདག་དད་པ་ཅན་འདྲ་བོ་ཅིག་མདུན་ལ་སླེབས་ཡོང་དུས་དེ་གི་ལག་པ་ལ་དེ་ནས། ད་ང་ཚོ་ཅ་ལག་ཡག་པོ་གཉིས་འདྲ་བོ་ཅིག་དཔེར་ན་སྟོད་ཐུང་འདྲ་བོ་ཅིག་དེ་འདྲ་ཡག་པོ་གཉིས་འདྲ་བོ་ཅིག་ཁྱེར། གཅིག་དེ་ཏོག་ཙམ་རྒྱུ་ཆ་སྐྱོ་བ་མདོག་ཁ་སྡུག་གི་འདྲ་བོ་ཅིག་གཅིག་དེ་མདོག་ཁ་ཡང་ཕུན་སུམ་ཚོགས་པ་སྤུས་ཀ་ཡང་ཡག་པོ་ཡོད་བསྡད་མཁན་འདྲ་ཅིག་ཡོད་ན། ད་སྦྱིན་བདག་དེ་གིས་ཁོ་དེ་འདྲའི་སྣང་ང་རྣམ་རྟོག་སུ་གང་ཡང་མེད་རེད། ང་ལ་དེ་ཅིག་ངའི་རྣ་བ་མ་འགྲོ་བའི་གི་ཅ་ལག་དེ་ང་ལ་སྤྲད་ཡོང་ན་ད། ཁོ་རང་དད་པ་བྱས་ནས་ད་གཞན་གཅིག་དེ་གཞན་དག་ཅིག་ལ་སྤྲད་ཡག་གི་ད་བསམ་བློ་རེད། དེ་ཡིན་དུས་ཙང་ནས་ང་ལ་དང་པོ་དེ་སྤྲད་ཡོང་དུས་ཙང་ནས་ད་ངའི་ལམ་སང་གཉིས་པ་དེ་ང་ལ་ཐོབ་ཡག་ཆེད་དུ་ངའི་ཟུར་ལ་གྲྭ་པ་གཞན་དག་ཅིག་ཡོད་ན། ཨོ་ཡ་ད་ཐུགས་རྗེ་ཆེ་འདི་ད་ང་ལ་དམིགས་བསལ་དགོས་མ་རེད་ཤག་ད་ཁོ་སྐྱོ་བ་འདུག་ང་ད་གཞུག་མ་ག་ལེ་ག་ལེ་ཅིག་འདྲེན་འགྲོ་སོང་། ལམ་སང་འདི་ལ་སྤྲད་བཞག་པ་ཡིན་ན། སོ་སོ་ལ་ཐོབ་བཞག་པ་དེ་མི་གཞན་དག་ལ་དཔེ་སྙིང་རྗེ་དང་དེ་འདྲའི་ཡོད་མདོག་བྱས་ནས་ཕར་སྦྱིན་པ་བཏང་ཡིན་གཅིག་དམིགས་ཡུལ་དེ་གཉིས་པ་དེ་ང་ལ་ཐོབ་ཡག་བསམ་བློ་བཏང་གི་རེད་བ། ད་དེ་ཡིན་ན་མཚམས་མཚམས་ཐོབ་སྲིད་པ་རེད། ཨོ་ད་དེ་འདྲ་ཡིན་ན་ད་ཁྱེད་འདི་བྱེད་རོགས་བྱེད་ཡ། ཁོང་ཁྱེད་ལ་ཕུལ་བྱས་པ་དེ་ཁོང་འདི་འདྲ་ཕུལ་སོང་ཟེར་དེ་འདྲ་བྱས་ནས་ཁོ་ལམ་འགྲོ་རྒྱུག་སྲིད་ཀྱི་རེད་བ། ལམ་འགྲོ་མ་བྱུང་ན་གལ་ཡོད་མ། ངས་འདི་ངས་ཁོང་སྤྲད་དགོས་ཟེར་ན་ཡང་དེའི་བར་ལ་སྦྱིན་བདག་དེ་ལག་པ་སྔ་འགྲོ་ཡ་ཡོང་སྲིད་ཀྱི་རེད། ད་དེ་ཡིན་དུས་ཙང་ནས་དེ་ཚོའི་གྲས་དེ་ལ་དེ་ནས་ཐོབ་འཇལ་ཟེར་གྱི་རེད། རང་ལ་ཐོབ་པ་དེ་གཞན་ལ་ཕར་འཇལ་ནས་གཞན་དག་དེ་ཐོབ་ཡ་བྱེད་པ། ད་དེ་སྤྱིར་བཏང་རེད། དེ་ནས་ལོག་པའི་འཚོ་བ་ཟེར་དུས་ཙང་ནས་ད་དུང་དེ་ཙམ་ཚིག་མི་འདུག་ལོང་ཚོར་ཟེར་ཡ་དེ་ད་དེ་ལས་མང་ང་ཡོད་རེད་གསུངས་པ་རེད། དགེ་འདུན་གྱི་དེ་ནས་སྐྱེས་ཀྱི་རྫས། དེ་ནས་དེ་ཚོ་བཀའ་རིགས་50་པའི་ནང་ལ་མང་པོ་གསུངས་འདུག་སྟེ། འདུལ་བ་བཀའ་རིགས་50་པའི་ནང་ལ་ཡང་འདུག་ཁ་སང་ངས་ཅིག་ཁྲིད་ཡིན། དེ་ནང་ལ། དགེ་འདུན་སྤྱི་པའི་གི་རྫས་ལ་ལོངས་སུ་སྤྱོད་བྱ་བ་ཡིན་ན་དགེ་ཚུལ་གྱི་དེ་ནས་བཤགས་བྱའི་ཉེས་བྱས་དེ་ཚོ་ཆགས་ཡོང་གི་འདུག་དེ་ཡིན་དུས་ཙང་ནས་གང་ལྟར་ཡང་། དེ་ནས་དགེ་འདུན་གྱི་འཚོ་བ་སྤྱི་ལ་ལོངས་སུ་སྤྱད། དེ་ནས་དེ་ལོངས་སུ་སྤྱད་པའི་གི་ཆེད་དུ་ག་རེ་བྱས་ནི་རེད་ཟེར་ན། དགེ་འདུན་སྤྱི་ལ་ཕུལ་བཞག་པ་དེ་ཁྱོད་རང་དེ་ནས་སྤོང་བ་བསམ་གཏན་ལ་བརྩོན་ཡག་ཀློག་པ་ཐོས་བསམ་ལ་བརྩོན་ཡག་དང་། དེ་ནས་ཅིག་ད་བསྟན་པའི་གི་ཞབས་ཕྱི་ལ་བརྩོན་ཡག་གི་ཆེད་དུ་ད་ཞལ་ལག་ཕུལ་ཡོང་གི་ཡོད་རེད། ཁ་ལག་ཕུལ་ཡོང་གི་ཡོད་རེད་མ་གཏོགས་ཁྱོད་རང་རྫིག་དྲགས་ནས་ཕུལ་བཞག་པ་དེ་འདྲ་གང་ཡང་མ་རེད་བ། ཡིན་ན་ཡང་དེ་ཚོ་ཟ་ནས་ཡག་ཐག་ཆོད་ཟ། དེ་ནས་མར་འགྲོ་ཅིག་རྩེད་མོ་རྩེ་ག་འགྲོ་འགྲོ་ཡག་འགྲོ། ལྟད་མོ་ལྟ་ག་འགྲོ་འགྲོ་ཡག་འགྲོ། དེ་ནས་སྦྱིན་བདག་དད་པ་ཅན་གྱིས་ཕུལ་བཞག་པའི་གི་དེ་ནས་དངོས་པོ་དེ་ཚོ་དེ་ཡང་བེད་སྤྱོད་གཞན་དག་ཅིག་ལ་བཏང་བཞག་པ་ཡིན་ན་དེ་ཚོ་ལོང་ཚོར་ལ་ཆགས་འགྲོ་གི་རེད་གསུངས་འདུག་འོ་ད་དེ་ཡིན་དུས་འཕགས་པའི་གང་ཟག་ལ་ད་དེ་འདྲ་བོ་ལོང་ཚོར་དེ་མེད་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་ཡང་དག་པའི་འཚོ་བ་ལ་ལོངས་སུ་སྤྱོད་པ་ཡིན་དུས་དེ་ནས་གཞན་ཡིད་ཆེས་པའི་ཡན་ལག་ཅིག་ཆགས་ཡོང་གི་ཡོད་རེད། ཁ་གསག་དང་ཚུལ་འཆོས་གཞོགས་སློང་ལ་སོགས་པ་དེ་ཚོ་བྲལ་སོང་བ་རེད། དེ་ནས་འཚོ་བའི་ཡོ་བྱད་དེ་ཚོ་ཡང་དཔེ་ཡོ་བྱད་སྨྱུང་བ་དང་ལྡན་པ་གསུངས་འདུག་འགྲེལ་པའི་ནང་ལ་སྨྱུང་བ་དང་ལྡན་པ་ཟེར་ཡོང་དུས་ཙང་ནས་ད་ལྟ་ཕལ་ཆེར་འདིའི་ནང་ལ་ཡང་ཡོད་ཟེར། སྨྱུང་བ་དང་ལྡན་པ་ཟེར་ནས་འོག་ནས་གསུངས་ཡོང་དུས་བསམ། དེ་བྱེད་དུས་དེ་ནས་དེ་ཚོ་འདྲ་བོ་ཅིག་ན་ག་རེ་ཟེར་ན། དེ་ནས་ད་དེའི་སྒོ་ནས་གཞན་ཡིད་ཆེས་པར་བྱེད་པ་ཆགས་ཡོང་གི། ད་དངོས་གནས་ཆོས་པ་རྣམ་དག་རེད། མི་དེ་ལ་དེ་ནས་ཅིག་ཟང་ཟིང་གི་སྤྲོས་པ་ཞེ་དྲག་དགོས་མ་རེད། ག་རེ་ཡོད་པ་དེ་ཁོ་དེ་ག་རང་བེད་སྤྱོད་མ་གཏོགས་གཞན་དག་ཅིག་བརྗེ་སྤྲོད་དགོས་མི་འདུག་ཟེར་སྐད་ཆ་སླེབས་ཡོང་གི་རེད་བ། འོ་དེ་བྱེད་དུས་གཞན་ཡིད་ཆེས་པར་བྱེད་པའི་ཡན་ལག་དང་། དེ་ནས་མི་མཐུན་པའི་ཕྱོགས་ཀྱི་གཉེན་པོ་དེ་ལ་ད་ག་རེ་ཡོད་ཟེར་ན། ཡང་དག་པའི་གི་རྩོལ་བ་དང་། དེ་ནས་ཡང་དག་པའི་དྲན་པ་དང་། ཡང་དག་པའི་ཏིང་ངེ་འཛིན་རྣམ་པ་གསུམ་པོ་དེ་དེ་ནི་མི་མཐུན་པའི་ཕྱོགས་ཀྱི་གཉེན་པོ་རེད་གསུངས་པ་རེད། ག་རེ་ཟེར་ན། རྩོལ་བ་དེ་གིས་བརྩོན་འགྲུས་དེ་གིས་ད་སྒོམ་སྤང་གི་ཉོན་མོངས་པ་དེ་ཚོ་ཕར་སྤོང་བར་བྱེད་ཀྱི་ཡོད་རེད། དྲན་པ་དེ་ཚོ་གིས་ད་ལྟ་འདི་སེམས་བྱིང་བ་དང་རྒོད་པ་ལ་སོགས་པ་སྤོང་བར་བྱེད་ཀྱི་ཡོང་གི་ཡོད་རེད། ཏིང་ངེ་འཛིན་དེ་ཚོ་གིས་ནི་དེ་ནི་ཡོན་ཏན་ཁྱད་པར་ཅན་ལ་དེ་ནི་དབང་ཐོབ་ཡོང་གི་ཡོད་རེད། འོ་ད་དེ་འདྲས་བྱས་ཡོང་དུས་ཙང་ནས་ཡང་དག་པའི་རྩོལ་བ་དང་ཡང་དག་པའི་དྲན་པ་དང་ཏིང་ངེ་འཛིན་ཏེ། འོ་ད་དེ་ལྟར་ན་ལམ་གྱི་ཡན་ལག་དེ་ནི་རྣམ་པ་བརྒྱད་དེ་འདྲས་ཅིག་ཡིན་པ་རེད་གསུངས་ཡང་ད་དེ་གསུངས་ཡང་འཕགས་ལམ་ཡན་ལག་བརྒྱད་དོ། ཡན་ལག་བརྒྱད་དོ། དེ་ལ་ཡང་། ད་འདི་ནི་མ་ད་ལྟ་གོང་དུ་ཡང་སྦྱར་རྒྱུ་རེད། ཡིན་རྒྱུ་ཡང་དག་པའི་ངག་གིས་ལྟ་བ་དང་ཡང་དག་པའི་ལས་ཀྱི་མཐའ་ནི་ཚུལ་ཁྲིམས་དང་ཡང་དག་པའི་འཚོ་བས་ནི་ཡོ་བྱད་སྨྱུང་བ་རྣམས་གཞན་ལ་རིག་པར་བྱེད་པར་འདོད་ལ། ད་དེ་འདྲ་ཞིག་རྒྱག་ཡོང་གི་འདུག་བ། གཞན་ཡིད་ཆེས་པར་བྱེད་ཀྱི་རེད་ཟེར་ཡ་དེ་གའི་དཔེར་ན་ཡང་དག་པའི་ངག་དེ་གིས་གཞན་ག་འདྲས་ཡིད་ཆེས་པར་བྱེད་ཀྱི་རེད་ཟེར་ན། ལྟ་བ་རྣམ་དག་དེ་གཞན་ལ་བཤད་པའི་སྒོ་ནས། དེ་ནས་ཡང་དག་པའི་ལས་ཀྱི་མཐའ་དེ་གིས་ཚུལ་ཁྲིམས་རྣམ་པར་དག་པ་བདེན་གསུང་དུས་གཞན་ཡིད་ཆེས་པར་བྱེད་པ། ཡང་དག་པའི་འཚོ་བ་རྣམ་པར་དག་པ་དེ་ག་རེ་ཟེར་ན་ཡོ་བྱད་སྨྱུང་བ་ཟེར་བཤད་འདུག་ཡོ་བྱད་སྨྱུང་བ་ཟེར་ན། ང་ཚོ་འདི་འཚོ་བ་རྒྱས་སྤྲོས་མེད་པ་དེ་ལ་ཡོ་བྱད་སྨྱུང་བ་ཟེར་གྱི་རེད། འགྲིག་སོང་ཨ། འཚོ་བ་རྒྱས་སྤྲོས་ཞེ་དྲག་མེད་པ། དེ་ནས་ད་ལྟ་འདི་ད་དགེ་ཚུལ་སློང་འདྲ་བོ་བྱས་ན་སངས་རྒྱས་ཀྱི་འདུལ་བའི་ནང་གསུངས་པ་ནང་བཞིན་བྱས་ན་ད་ལྟ་འདི་གསུང་གི་ཡོད་རེད་བ། ག་རེ་ཟེར་སྦྱངས་པའི་ཡོན་ཏན་12ལ་གནས་པ་ཟེར་གྱི་ཡོད་རེད་བ། འོ་ད་དེ་ཚོ་རེད། གཞན་ལ་རྣམ་པར་རིག་པར་བྱེད་པར་འདོད་ལ། ཡང་དག་པའི་རྩོལ་བས་སྒོམ་སྤང་ཉོན་མོངས་པའི་གཉེན་པོར་བྱེད་པ་དང་། ཡང་དག་པའི་དྲན་པས་ཞི་གནས་ལ་སོགས་པའི་རྒྱུ་མཚན་རྣམས་ལ་དྲན་པ་ཤིན་ཏུ་ཉེ་བར་གནས་པས་བྱིང་བ་དང་རྒོད་པ་མེད་པའི་ཕྱིར་ཉེ་བའི་ཉོན་མོངས་པ་རྣམས་ཀྱི་གཉེན་པོར་བྱེད་པ་དང་། ད་འདི་ད་ལྟ་གོང་དུ་ཞུས་ཚར་བ་དེ་ཚོ་གཉེན་པོར་བྱེད་པ་དང་། ཡང་དག་པའི་ཏིང་ངེ་འཛིན་གྱིས་བསམ་གཏན་ལ་གནས་ནས་མངོན་ཤེས་ལ་སོགས་པ་ཡོན་ཏན་ཁྱད་པར་ཅན་ལ་དབང་བྱེད། དེ་ཡིན་དུས་ཡང་དག་པའི་ཏིང་ངེ་འཛིན་དེ་གིས་བསམ་གཏན་ལ་གནས་ཡོང་གི་རེད། བསམ་གཏན་ལ་གནས་ནས་ག་རེ་བྱེད་ཀྱི་རེད་ཟེར་ན། མངོན་ཤེས་ལ་སོགས་པའི་ཡོན་ཏན་ཁྱད་པར་ཅན་ལ་དབང་བྱེད་མི་ནུས་པ་དེ་ལ་ག་རེ་ཟེར་ན་སྙོམས་འཇུག་གི་སྒྲིབ་པ་ཟེར་ཡོང་གི་ཡོད་རེད། དཔེར་ན་དེ་ནས་དེ་དང་དེ་མངོན་ཤེས་ཐོབ་པར་བྱེད་པ་ལ་སྒྲིབ་མཁན། རྫུ་འཕྲུལ་ཐོབ་པར་བྱེད་པ་ལ་སྒྲིབ་མཁན། འོ་དེ་བཞིན་དུ་དེ་ནས་ས་གི་དང་གོང་ནས་གོང་གི་ཡོན་ཏན་དེ་ཚོ་ཐོབ་པར་བྱེད་པ་ལ་ད་སྒྲིབ་མཁན་དེ་ཚོ་གཙོ་བོ་སྙོམས་འཇུག་ལ་སྒྲིབ་བསྡད་མཁན་དེ་ཚོ་ལ་དེ་ནས་སྙོམས་འཇུག་གི་སྒྲིབ་པ་གསུངས་པ་རེད་གསུངས་རེད། དེ་ཡིན་དུས་དེ་འདྲའི་གི་སྙོམས་འཇུག་གི་སྒྲིབ་པའི་གི་གཉེན་པོ་དེ་གཙོ་བོ་ཡང་དག་པའི་ཏིང་ངེ་འཛིན་གྱིས་བྱེད་ཡོང་གི་ཡོད་རེད། གཉེན་པོར་བྱེད་པས་ན་མི་མཐུན་པའི་ཕྱོགས་ཀྱི་གཉེན་པོའོ་གསུངས། འོ་ད་དེ་ཡན་ཆད་དེ་གི་དེ་ནི་ད་ལྟ་འདི་འཕགས་ལམ་ཡན་ལག་བརྒྱད་དེ་སྒོམ་ལམ་ལ་སྦྱར་བ་ཟེར་ཡ་ད་དེ་གསུངས་པ་རེད། ད་དེ་བར་དུ་ཁ་སང་ང་ཚོ་དེ་ནི་རྩ་བའི་ས་བཅད་ནང་ལ་ད་ལྟ་འདི་བྱང་ཆུབ་ཀྱི་ཡན་ལག་བྱང་ཆུབ་མཆོག་གི་ཆོས་37དེ་ལམ་ལྔ་ལ་སྦྱར་ནས་དེ་ནི་བཤད་ཡ་ད་དེ་ཡིན་པ་རེད། ད་འདི་ནས་མ་ད་ལྟ་འདི་དེ་དག་གནས་སྐབས་གསུམ་དུ་དབྱེ་བ་ཟེར་ཡ་ད་དེ་ལས་ཡོང་གི་ཡོད་ས་རེད། འོ་དེ་ནས་བཞག་ན་གཉེན་པོའོ།